ཞུ་བ་སླེབས་ཤག་པུ་ལིས་ཀྱི། ཡ་ད་པུ་ལིས་སྐར་མ་3་བྱས་པ་སླེབས་ད། ད་སི་སི་ཀེམ་ར་ནང་འཇུས་ཤག་ཨོ་མ། ད་བྲོས་ཤག་དེ། རྐུ་མ་འཇུས་བདེ་བོ་ད་དེ་སེང་གེ་ས། སི་སི་ཀེམ་ར་ནང་ལ་ཏུག་ལ་འཇུས་ཤག་བྱ་བ་སྡུག་ཅག་བྱས་པ་ཡིན་ན་ཐར་ས་མི་འདུག་བ། དེ་རིང་ཉི་མ་གང་ཚ་བས་ཆུ་ཚོད་2་པ་3་པ་ཟིན་ནས་ད་དུང་ཚར་མི་འདུག་ད། གྲོས་བསྡུར་བྱས་ཏེ་ཞུ་བ་དེ། ཇུས་གཏོགས་བྱོས་ད་ངས་ཀ་ནས་པར་ཞིག་བརྒྱབ་ནས། རྐུ་མ། རྐུ་མ་གི་ཤ། བུ་མོ་ཆུང་གི་ཅ་ལག་བརླག་ཤག་ཟེར། སྙིང་རྗེ། སྙིང་ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་དེ་ཡིན་པ་ཡིན་ན་ནི་ད་ནམ་རྒྱུན་དང་མ་འདྲ་བ་ཅིག་རེད་ཤག་འདི་ག་རེ་འདུག་ལབ་ཡིན་ན་ཁ་སང་གཟའ་ཉི་མ་ལ་ང་རང་ཚོ་ལ་དེ་ཤག་ང་བསྡད་སའི་ཁང་པ་འདི་ནང་ལ་རྐུ་མ་ཤོར་འདུག་ག་རྐུ་མ་ཤོར་དུས་ཙམ་པས་ནི་ཆུ་ཚོད་2་པ་ནས་3་པའི་བར་ལ་རྐུ་མ་དེ་སླེབས་ཤག་འདི་ག་རེ་འདུག་ལབ་ཡིན་ན་མི་ཕྱི་ལོགས་ཕྱིན་སྲུང་བསྡད་མཁན་ཅིག་རེད་འདུག་ག་བྱས་ཙང་རྐུ་མ་དེ་ཡིན་པ་ཡིན་ན་རྟག་པར་སྲུང་སྟེ་ཨོ་མོ་དུས་ཚོད་ཅིག་དེ་འདྲས་ཅིག་ལ་ཕྱི་ལོགས་འགྲོ་འདུག་ག་ལྟ་བསྡད་མཁན་ཅིག་ཡིན་ས་རེད། བྱས་ཙང་ནི་ང་ཚོའི་ནང་ད་གའི་རྐུ་མ་ཤོར་མི་འདུག་ང་ནང་བསྡད་བསྡད་ཡིན་པ། བྱས་ཙང་བ་གི་ཐོག་བརྩེགས་དང་པོ་ first floor ལ་ར། first floor དང་ third floor ཐོག་བརྩེགས་གསུམ་པ་དེ་གཉིས་གཉིས་ཁོང་ཚོའི་ནང་གི་སྒོ་སྐོར་བཅག་འདུག་ག་བྱས་ཙང་ཨ་ནི་སྒོ་ལྕགས་བརྒྱབ་སའི་དེ་བཅག་ཤག་ཨ་ནི་བྱས་ཙང་རྐུ་མ་ཤོར་འདུག་ག་ཨ་ནི་དེ་དང་འབྲེལ་བའི་ཨ་ནི་སྙིང་གཏམ་གྱི་ལེ་ཚན་ཅིག་ད་ལྟ་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་སོང་། དེ་ག་རེ་འདུག་ལབ་ཡིན་ན་ད་དེ་རིང་ཁ་སང་རྐུ་མ་གཉིས་འདུག་ག་དབྱེ་བ་གཉིས། གཉིས་གཅིག་དེ་ག་རེ་འདུག་ལབ་ཡིན་ན་དང་པོ་སླེབས་རྒྱུ་ནང་ལ་ཁུ་སིམ་སིམ་སླེབས་རྒྱུ་རྐུ་མ་དེ་ནང་བཅག་ཨ་ནི་འདྲ་བྱེད་མཁན་རྐུ་མ་རེད་འདུག་ག་ཨ་ནི་ད་ལྟ་ཐོག་བརྩེགས་དང་པོར་བསྡད་མཁན་ཁོང་ཚོ་སྙིང་རྗེ། པན་ཇབ་རེད་འདུག་པན་ཇབ་པི་ཡིན་རེད། བྱས་ཙང་ཨ་ནི་སྐྱེ་དམན་དེ་ཚོ་ཡིན་པ་ནི་གསེར་དང་འདྲ་ག་ལ་ཞིབ་ཅིག་འགྲོ་སོང་བཏང་འདུག་ཞོགས་ཀས་ལ་སོང་ཨ་ནི་ཁོང་ཚོ་སྒོར་མོ་60000་གི་ཨ་ནི་60000་ཚུད་པའི་རྒྱན་ཆ་འདྲ་བརླག་ཤག་ལ་སོང་རིན་ཐང་60000་བྱས་པའི་རྒྱན་ཆ་སྐྱེ་དམན་ཨམ་ཅོག་ལྟ་ཡ་རེད། ཚིག་འོག་རེད། ལག་པ་ལྟ་ཡ་སྐེ་ལ་ལྟ་ཡ་དེ་འདྲ་བརླག་ཤག་ལ་སོང་། ད་དང་པོ་འོང་ད་པུ་ལིས་སྐད་བཏང་ཨ་ནི་ཉེན་རྟོག་པ་སྐད་བཏང་ནས་ད། རྐུ་མ་དེ་འདུག་སེ་བཏབ་ཡིན་ན་ང་ཚོ་ཁང་པ་དེ་ནང་ད་སི་སི་ཀེམ་ར་ཡོད་མ་རེད། ཡིན་ནའི་ལས་ཕ་ཇོ་དེ་ནང་འདུག་བ། བྱས་ཙང་ད་འཇུ་ཐུབ་ཡོད་པའི་བཟོ་ཞིག་འདུག་ཡིན་ནའི་ལས་ད་གཟབ་ཞིང་རྒྱས་པ་ངས་ཧ་གོ་མ་སོང་ར་བ། བྱས་ཙང་ང་ཚོ་ནི་གས་བརླག་ཡ་མེད། ནམ་རྒྱུན་གསེར་དང་ནས་ནི་གས་དགོས་ཞིག་མེད། ད་ཞེ་ཤོས་དངངས་སྐྲག་ག་རེ་སྐྱེས་སོང་ལབ་ཡིན་ན་འདི་འཁྱེར་ན་བསམ་སོང་ཨ། ད་ལྟ་ང་བཟོ་ཚོང་ཁང་ཀམ་པ་ནི་གི་ལས་ཀ་བྱེད་སའི་ལེབ་ཊོབ་ཡོད་ར། ལས་ཀ་བྱེད་ས་འདི་འཁྱེར་བ་ཡིན་ན་ནི་དཔེ་གསར་པ་ར། བྱས་ཙང་ཨ་ནི་ངས་ཟླ་བ་གཅིག་གླ་ཆ་ནས་འདུག་སེ་མར་འཐེན་བཞག་པ་ཡིན་ན་ནི་ང་འཚོ་བ་ག་འདྲ་སྐྱེལ་བ་རེད། ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ར། བྱས་ཙང་ཨ་ནི་དེ་རིང་གི་དོན་དག་གཙོ་བོ་དེ་ག་རེ་བཤད་སྙིང་བྲོ་སོང་ལབ་ཡིན་ན། ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་ཡིན་པ་ཡིན་ན་རྐུ་མ་གཉིས་འདུག་ག་རྐུ་མ་གཅིག་དེ་ག་རེ་འདུག་ལབ་ཡིན་ན་ད་ཁ་སང་གི་རྐུ་མ་དེ་དེར་དེ་སྲུང་སྟེ་ཨ་ནི་དུས་ཚོད་གོ་སྐབས་ཅིག་རག་པ་དང་ཨ་ནི་སྒོ་བཅག་དགོས་བཅག་ཨ་ནི་གསེར་དང་ཨ་ནི་ག་རེ་རིན་ཐང་ཆེ་ཅ་ལག་དེ་ཚོ་འཁྱེར་ནས་བྲོས་འགྲོ་ཡ་ཞིག་འདུག་ག་འོ་འདི་ཡིན་པ་ཡིན་ན་ད་དེ་རིང་ཁ་སང་ཡིན་པ་ཡིན་ན་ལས་ཀ་སྡུག་ཅག་བྱས་པ་ཡིན་ན་ཐར་ས་ཡོད་མ་རེད་པ། སི་སི་ཀེམ་ར་ནང་ལམ་སང་སྒོར་འཇུས་འདུག་ག་བྱས་ཙང་གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ཁྱེད་རང་གི་ཁ་པར་ནང་ལ་ཨ་ནི་མེ་སེ་ཇི་འཕྲིན་ཐུང་འདྲ་སླེབས་འདུག་གས། ཡང་མིན་ན་འདྲ་སླེབས་འདུག་གས། ཡང་མིན་ན་དེ་འདྲ་སླེབས་འདུག་གས། བྱས་ཙང་དེ་འདྲ་སླེབས་ཀྱི་རེད་པ། དེ་ཚོ་ག་རེ་འདུག་ལབ་ཡིན་ན། ཨོ་ཁྱེད་རང་ལ་you won the prize། ཁྱེད་རང་ལ་བྱ་དགའ་ཐོབ་སོང་། ཁྱེད་རང་ལ་ཀ་རོ་གཅིག་ཐོབ་སོང་ཨ། ཨ་ནི་གལ་སྲིད་ཁྱེད་རང་དེ་ག་ལེམ། ཁྱེད་རང་སྒོར་མོ་འབུམ་འབུམ་ཐོབ་སོང་། འདི་ག་དྲ་ཚིགས་ཅིག་སྤྲད་འདུག་ཁོ་ཚོས་ལིང་ཅིག་འདི་ག་ལེམ་ལབ་ན་ད་ཁྱེད་རང་ལེམ་པ་རེད་པ། ཨ་ནི་ཁྱེད་རང་གིས་ཨ་ནི་སོ་སོའི་དངུལ་ཁང་ནང་ཏོག་ཙམ་ཡོད་རྒྱུ་དངུལ་དེ་ཡིན་པ་ཡིན་ན་སྒོར་མོ་ཁྲི་གཉིས་གསུམ་བཞི་ག་ཚོད་ཡོད་པ་ཡིན་ན་འདི་རྐུ་མ་བརྒྱབ། འདི་བརླག་འགྲོ་འདུག་ག་བྱས་ཙང་འོ་འདི་རེད་ཤག་གཉིས་པ་དེ་ག་རེ། གསུམ་པ་དེ་ག་རེ་འདུག་ལབ་ཡིན་ན། ད་ཉི་མ་ལོ་ཁ་ཤས་སྔོན་ལ་ངའི་རོགས་པ་ཡི་ཨི་མེལ་ཅིག་འབྱོར་འདུག་ག་ཡི་གེ་ཅིག་འབྱོར་འདུག་ག་ཇི་མེལ་ནང་ག་རེ་འདུག་ལབ་ཡིན་ན་འདི་ལ་ཤག་མོ་ཅིག་གིས། ཨ་ནི་ང་ད་སྐྲན་ནད་ཕོག་སོང་། ང་I'm a cancer patient ལབ་ཤག་ང་པེ་ཤན་ཡིན། ཀེན་སར་ནད་པ་ཡིན། ཨ་ནི་ང་ད་འཛམ་གླིང་འདི་ག་བསྡད་ཀྱི་དུས་ཚོད་ཨ་ནི་ད་ཟླ་བ་ཁ་ཤས་ཅིག་ལས་མི་འདུག་ཨ་ནི་ང་ལ་རྒྱུ་ནོར་ཞེ་པོ་ཅིག་ཡོད། མི་ལིན་མི་ལིན་ད་ཞེ་པོ་ཅིག་ཡོད། བྱས་ཙང་ཨ་ནི་ང་ཤི་སོང་ནས་ཆོ་མི་འདུག་ཨ་ནི་ངའི་རྒྱུ་ནོར་འདི་ཁྱེད་རང་སྤྲད་དགོས། ཨ་ནི་ཁྱེད་རང་སྤྲད་དགོས། ཨ་ནི་ཡིན་ནའི་ལས་ངའི་50%་འདི་རང་ཉར། ག་རེ་བྱས་ནས་མི་ཚེ་ནང་ཨ་ནི་50%་འདི་ཨ་ནི་ཌོ་ནེ་ཤན་ཞལ་འདེབས་བརྒྱབ་ནས་མི་སྐྱོ་པོ་འདི་འདྲ་རོགས་པ་བྱེད་ཨ་ངའི་ཚབ། ད་བྱས་ཙང་ཨ་ནི་ཨ་ཅག་ལ་ནི་ངའི་རོགས་པ་འདི་རྦད་དགའ་ཐག་ཆོད་ནས། ཝ་ད་ང་ཕྱུག་པོའི་ལམ་ལ་མགྱོགས་པོ་འགྲོ་ཡ་རེད་ཤག་ད་ང་ལ་རྦད་དེ་མི་ལིན་ཁ་ཤས་ཅིག་རག་རེད་ཤག་ད་ང་ཚོ་སུ་ཡིན་པ་ནའི་ལས་མི་རྒྱུ་ཕྱུག་པོ་ཆགས་ཡ་ད་སོ་སོ་པེ་ཤག་མང་པོ་རག་ཡ་ལ་དགའ་གི་རེད་པ། ཡ་དྲང་པོ་བཤད་པ་ཡིན་ན་པེ་ཤག་ག་རེ་པེ་ཤག་ལ་མ་དགའ་མཁན་མི་ཡོད་མ་རེད་པ། ཡིན་ནའི་ལས་མི་དེ་ཚོས་གོ་བསྡུར་ག་རེ་ཡོད་འདུག་ལབ་ཡིན་ན་སྐད་ཆ་སྙན་པོ་བཤད། ཡིད་ཆེས་བཅུག་ཡ་བྱས། རྦད་ཡི་གེ་བྲིས་ནས་རྒྱུན་རིང་པོ་བྲིས་ནས། པར་བསྐུར་ཡ་བྱས། ན་ཚའི་དཔེ་དེ་དཔང་རྟགས་འདི་བསྐུར་ཡ་བྱས། སི་ལིབ་ལབ་ར། སྨན་ཁང་ནང་ནས་འདི་བསྐུར་འདུག་སྨན་ཁང་ནང་ནས་ང་ཚོ་ཤོག་རག་འདུག་ཨ་འདི་བསྐུར་ཡ་བྱས། དཔེ་དེ་ཡིད་ཆེས་བཅུག་ཡ་བྱས། དེ་ནང་བཞིན་ཁ་པར་ནང་ལ་ཨོའེ་ཁྱེད་རང་ད་ནི་you won the prize, you won1 crore, 2 crore ལབ་ནས་དཔེ་དེ་ཁ་པར་ནང་མཉམ་དུ་ཁ་པར་བྱས། ཡང་ཁ་ཤས་ང་བེང་ནས་ཡིན་ལབ་ནས། I'm calling from the bank, you won 50 crore ཅོ། ད་འདྲ་མི་འདྲ་ལབ་ཀྱི་འདུག་བ། བྱས་ཙང་འདྲ་ལབ་མཁན་ཡིན་པ་ན་ཁྱེད་རང་ཡིད་ཆེས་ཁྱོན་ནས་མ་གནང་ཟེར་བ། དྲ་ཚིགས་འདྲ་སྤྲད་པ་ཡིན་ན་ལིང་འདྲ་སྤྲད་པ་ཡིན་ན་ཁྱེད་རང་ལེན་མ་གནང་ཟེར། གལ་སྲིད་མཚམས་མཚམས་བེང་ནས་འདི་ད་ང་བེད་སྤྱོད་བཏང་མེད། ད་ལྟ་རྙིང་པ་རེད། ཀར་འདི་བེད་སྤྱོད་ཡོད་མ་རེད། འོ་འདི་སྟོན་པ་ཡིན། བྱས་ཙང་གལ་སྲིད་ཁྱེད་རང་འདྲ་མི་འདྲ་གིས་འདི་ལབ་ཡིན་ན་ང་བེང་ནས་ཁ་པར་བཏང་གི་ཡོད་ཟེར། ད་རྒྱ་གར་ནང་ཡིན་པ་ཡིན་ན་པེན་ཀར་དང་ཨ་དྷར་ཀར་རེད་བ། བྱས་ཙང་ཨ་ནི་པེན་ཀར་ཨང་གྲངས་དེ་འཁྱེར་ཤོག་ཨ་དྷར་ཀར་ཨང་གྲངས་དེ་འཁྱེར་ཤོག་ཨ་ནི་ཁྱོད་རང་གི་ད་ལྟ་ATM ཀར་གྱི་ག་རེ་ཟ་གསང་བ་ཨང་གྲངས་འདུག་ག་དེ་ཚོ་ག་རེ། དེའི་རྒྱབ་ཀྱི་CVV ལབ་ཀྱི་འདུག་ག་དེ་CVV ལབ་ར། དེ་གསུམ་དེ་ག་རེ། དེ་སྤྲད་ཤོག་ལབ་ཁ་པར་ནང་འདྲ་ལབ་ཡིན་ན་ནམ་ཡང་སྤྲད་མ་གནང་ཟེར་བ། གལ་སྲིད་ཁྱེད་རང་དེ་སྤྲད་པ་ཡིན་ན་ཁྱེད་རང་གི་དངུལ་ཁང་ནང་ལ་དངུལ་ཡོད་རྒྱུ་དེ་ཚང་མ་ལོ་བཅོམ་གྱི་རེད་འདུག་བྱས་ཙང་ཨ་ནི་རྐུ་མ་དེའི་རིགས་ཡིན་པ་ཡིན་ན་ད་ནག་ཁུང་ནང་གབ་བསྡད་ཡོད་ར། ང་ཚོ་མིག་གིས་མཐོང་ཡ་ཡོད་མ་རེད། འཚོ་བའི་དངོས་ནང་མཐོང་ཡ་ཡོད་མ་རེད། ཡིན་ནའི་ལས་ཁྱེད་རང་བཅོམ་ན་དེ་ཚོ་དེ་སྡུག་ཅག་དཔེ་བཅོམ་གྱི་རེད་ད། བྱས་ཙང་ཨ་ནི་ཁྱེད་རང་ངོས་ནས་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ངའི་གོ་ཐོས་ལ་ང་རང་ཚོ་བོད་རིགས་གཅིག་ད་ལྟ་དེ་འདྲའི་ཨི་མེལ་འདྲ་གཅིག་པ་གཅིག་འབྱོར་ནས་ང་ཤི་འགྲོ་ཡོད། ད་ངའི་རྒྱུ་ནོར་ཚང་མ་ཁྱེད་རང་སྤྲད་དགོས། ཨ་ནི་སྤྲད་དགོས་ལབ་དུས་ཁོ་དགའ་ཐག་ཆོད། ཨ་ནི་ག་རེ་རྒྱུ་ནོར་འདི་མ་སྤྲད་གོང་ལ་ཨ་ནི་ངས་ག་རེ་ཟ། རྒྱུ་ནོར་འདི་མ་སྤྲད་གོང་ལ་ཨ་ནི་ང་ག་རེ་ད་པེ་ཤ་ཡར་མར་བྱེད་ཀྱི་ཊ་རན་སེག་ཤན་ཧྥི་ལབ་ར། ཡར་མར་འགྲོ་ཡས་ཀྱི་ཨ་ནི་རིན་པོ་འདི་ཨ་ནི་ཁྱོད་འཁྱེར་ཤོག་སྒོར་མོ་10000་རེད། འོང་འདི་བཏང་ཤོག་ལབ་དུས་ཨ་འདྲ་བཏང་རེད། གོ་ཐོས་འདུག་ར། གོ་ཡ་འདུག་བྱས་ཙང་ཨ་འདྲ་བཏང་ནས་ཨ་ནི་སྒོར་མོ་10000་འདུག་རྐུ་མ་རྒྱག་མཁན་དང་དེ་ལས་མང་རྐུ་མ་ཤོར་རྒྱུ་ཨ་འདྲ་སྒྲུང་མང་པོ་བཞག་འདུག་བྱས་ཙང་ཁྱེད་རང་ངོས་ནས་གལ་སྲིད་ཨ་འདྲ་མེ་སེ་ཇི་ཁྱེད་རང་ལ་འཕྲིན་ཐུང་འདྲ་འབྱོར་ཡོད་པ་ཡིན་ན་ཡ་མེད་བཏང་གནང་། བྱས་ཙང་འདི་ལེན་གནང་དགོས་མ་རེད། ཁ་པར་བཏང་མཁན་དེ་ཚོ་ཡིན་པ་ཡིན་ན་རྫུན་མ་རེད། ཨིན་ཤུ་རན་སི་གཅིག་གཅིག་ཡིན། ཀམ་པ་ནི་གཅིག་གཅིག་གཅིག་ཡིན། ཁྱེད་རང་འདི་ག་རེ་གཅིག་ཐོབ་ཤག་གཉིས་ཐོབ་ཤག་ལབ་ཚང་མ་རྫུན་མ་རེད། ཁྱེད་རང་ཡིད་སྐོར་ཕྱིན་གནང་ཡོད་མ་རེད་ད། བྱས་ཙང་དེ་ཚོའི་རིགས་ཡིན་ན་ལམ་སང་ཁོ་བི་ལོག་ལིསི་ནང་བཞག་ཤག་ལེན་ནག་པོའི་ནང་ལ་བཞག་ཤག་གནང་རོགས་གནང་། བྱས་ཙང་ད་ང་རང་ཚོ་ཚང་མ་ལོ་ང་དང་ང་འདྲ་བའི་ནི་བོད་སྐད་གླེང་ན་ཟེར་མཁན་གྱི་གྲོགས་པོ་གྲོགས་མོ་མང་པོ་ཅིག་འདི་ཡིན་གྱི་རེད། མི་སེར་དཀྱུས་མ་ང་ནང་བཞིན་ཡིན་གྱི་རེད་བ། བྱས་ཙང་ཨ་ནི་སོ་སོའི་དཀའ་ལས་རྒྱབ་སྐྱོར་དངུལ་ཏོག་ཙམ་འདི་ཨ་ནི་མི་སྡུག་ཅག་དེ་ཚོ་ལག་པར་ཤོར་བ་ཡིན་ན་དངོས་གནས་ཁོ་རང་ཕངས་པོ་ཞེ་དྲག་རེད་བ། བྱས་ཙང་ཨ་ནི་སོ་སོའི་ངོས་ནས་གཟབ་གཟབ་གནང་ཡ་དང་དེ་ནང་བཞིན་གྱི་ཨ་ནི་སོ་སོ་ད་རྒྱ་གར་ནང་ཁང་པ་གླས་བསྡད་ཡོད་པ་ཡིན་ནའི་རེད། སོ་སོའི་ཁང་པ་ཡིན་པ་ཡིན་ནའི་རེད། སྒོ་ལྕགས་ཡག་པོ་རྒྱག་ཡ་དང་དེ་དེ་རིང་ཁ་སང་རྐུ་མ་ཚོ་CC་ཀེ་མ་ར་བཙུགས་པ་ཡིན་ན་ཡག་པོ་ཞེ་དྲག་འདུག་བ། ལམ་སང་འཇུ་ཐུབ་འདུག་བ། བྱས་ཙང་པུ་ལིས་ལ་རྩིས་སྤྲད་ནས་ལས་ཅིག་པུ་ལིས་ཚོ་ལས་ཀ་བྱས་ལས་སླ་པོ་རེད་བྱས། འོང་བྱས་མདང་དགོང་ད་བོད་པའི་གཏམ་དཔེ་ནང་བཞིན་རེད། མི་ངན་གཅིག་གིས་ཡུལ་གྲུ་ཀུན་ཏུ་དཀྲུགས། མི་སྡུག་ཅག་གཅིག་གིས་ད་དེ་གཡས་གཡོན་གྱི་བསྡད་མཁན་གྱི་མི་ཚང་མ་ལོ་སྐྱིད་པོ་མེད་སྐྱོ་བཟོས་ནས་དངངས་སྐྲག་སྐྱེས་ནས་ད་ང་དགོང་དག་མཚན་ལ་ཨ་མ་རྐུ་མར་ཞིག་ལེན་ན་བསམ། ཁྱེད་ལ་ཡ་ད་མེད་ང་ལ་ཁྱེད་དགོས་ཤིག་མེད། ཡིན་ནའི་ལས་ད་ཀམ་པ་ནི་གི་ལེབ་ཊོབ་དེ་ཁྱེར་བསམ། ད་མི་ལ་དེ་འདྲ་འདུག་དངངས་སྐྲག་ཞིག་སྐྱེས་འདུག་ཁྲིད་ལ་རྐུ་མ་ཤོར་ར། སྙིང་རྗེ། ད་ཐང་ད་ཐོག་བརྩེགས་དང་པོ་བསྡད་མཁན་དེ་ནི་600000་གི་ཅ་ལག་བརླག་འདུག་བྱས་ཙང་། འོ་འདྲ་རེད་ཤག་རྣམ་པ་ཚོ། དེ་རིང་གི་ད་རྣམ་དཔྱོད་ཀྱི་སྙིང་གཏམ་ལེ་ཚན་ཡིན་འདུག་ད་སེམས་ཐག་ཉེ་པོ་བྱེད་མཁན་དེ་བཤེས་གཉེན་གྲོགས་གསུམ་དེ་ནང་བཞིན་གྱི་ད་དམིགས་བསལ་གྱི་ད་དགོན་སྡེ་ཁག་ལ་བཞུགས་མཁན་གྱི་ནི་དགེ་འདུན་པ་དང་ཨ་ནེ་ལགས་འདྲ་ཡོད་རེད་པ། དེ་འདྲ་ལ་ཡིད་ཆེས་མ་གནང་། འོ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་ཞུ་བདེ་ཅང་གོ་ཨ་ནི་རྒྱ་གར་གཅིག་པུ་མ་རེད། ནུབ་ཕྱོགས་རྒྱལ་ཁབ་དང་ག་པར་བཞུགས་ཡོད་པ་ཡིན་ནའི་ལས་རྫུན་མ་བཤད་མཁན་ད་ཡོད་ཀྱི་རེད་པ། བྱས་ཙང་གཟབ་གཟབ་གནང་རོགས་གནང་། ཨ་ནི་ཞུ་བདེ་ཅང་གོ་ཞུ་མ་བྱེད། བཱའི་བཱའི། ཁྲམ་པ་དང་གཡོ་སྒྱུ་ཅན་གྱི་བར་ལ་མགོ་སྐོར་མ་ཐེབས་གནང་རོགས་གནང་། སོ་སོའི་གསང་བ་ཨང་གྲངས་ལ་སོགས་པ་མི་གཞན་ལ་མ་གསུང་རོགས་གནང་། དེ་ནང་བཞིན་གྱི་བརྙན་ཐུང་དེ་མང་ཙམ་བརྒྱུད་སྐུར་གནང་རོགས་གནང་། ཐུགས་རྗེ་ཆེ།